ཁོང་ཚོ་བཞི་དེ་དེ་ཆུ་བརྒལ་བར་སླེབས་པ་རེད། འཛིན་བྱང་གཏོར་ཚར་སོང་རེད། དེ་ད་ཁོ་རང་ཚོ་གི་འཛིན་བྱང་འདི་ག་ཅིག་ཏུ་ལག་པར་བསྡམ་དགོས་རེད། བུ་མོ་འདི་ཚོ་དེ་དུག་ལོག་བརྗེ་པོ་རྒྱབ་ས་འོ་དེ་རེད་ཤག་བུ་འདི་ཚོ་ཕར་ཕྱོགས་དེ་རེད། ཆུ་བརྒལ་སའི་ཁོར་ཡུག་དེ་དེ་འདྲའི་འདྲ་ཞིག་འདུག་ཡ་པཱ་ལགས། ཡ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བཀྲ་ཤིས། ཨོ་ད་ཕར་ཅིག་ཅག་ཨོ་ཡ་ད། ཡ་ད་དེ་རིང་ང་ཚོ་དེ་སྤུན་ཀྱག་ཅིག་གི་ནང་ལ་ཡ་ཞལ་ལག་ལ་སྐད་བཏང་སོང་ཨ། ཨ་འདུག་སླེབས་བསྡད་ཡོད་དེ། གོ་ཡིན་ཉིན་དུ་སེམས་ཅན་ནང་གི་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ཨ་ནི་དེ་རིང་རྣམ་པ་ཚོ་ལ་ཡ་ད་ཁ་སྔོན་ཉིན་ཤས་གོང་ལ་ཡ་བརྙན་ཕྲན་བུ་ཕྲན་བུ་དེ་འདྲས་ཨིན་སྐད་དུ་ཞུས་པ་ན་random clips ཟེར་གི་འདུག་བ། ཨོ་དེ་འདྲས་དེ་འདྲས་ཕྲན་བུ་ཅིག་བཟོས་བཞག་ཡོད། འདི་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཞུ་ཆོག་ཞུ་ཡིན། ཐུགས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་ཞུ་ཡིན། ཁོང་ཚོ་བཞི་དེ་དེ་ཆུ་བརྒལ་བར་སླེབས་པ་རེད། འཛིན་བྱང་གཏོར་ཚར་སོང་རེད། དེ་ད་ཁོ་རང་ཚོ་གི་འཛིན་བྱང་འདི་ག་ཅིག་ཏུ་ལག་པར་བསྡམ་དགོས་རེད། འདི་ཆུ་བརྒལ་དུས་དེ་སྒྲིག་འཛུགས་མང་པོ་ཞིག་འདུག་རེད། No diving, no pushing, no breath holding, no rough housing, no running, no yelling, screaming, no peeing in pool, no glassware, no bumping. འོ་དེ་ཚོ་བྱེད་ཆོག་གི་མི་འདུག་ཆུ་བརྒལ་ས་དེ་དེ་འདྲའི་ཁོར་ཡུག་དེ་འདྲ་ཞིག་འདུག་རེད། འདི་ཕ་གི་དོ། ཁ་བྱང་འདི་ཕ་གི། FTSI། ཕལ་ཆེར་མཉམ་འབྲེལ་ཡིན་ས་དེ། ཡ་ད་དུག་ལོག་བརྗེ་པོ་རྒྱག་ཤོག་སི་ལམ་འདི་ཕ་གི་ཕྱི་ལོགས་ལ་ཕེབས་དགོས་འདུག་དེ་གཉིས་ཀ་ཨ་ལེ། ད་དང་པོ་དེ། དང་པོ་ཟོག་པོ་མདོར་བསྡུས་ཤིག་སྤྲོད་འདུག་ད་དེ། སྐུ་ཚེ་བུ་བུ་དེ་བྱས་ཏེ། བུ་མོ་ཕ་ཆོས་འོང་རེད། བུ་མོ་འདི་ཚོ་དེ་དུག་ལོག་བརྗེ་པོ་རྒྱབ་ས་འོ་དེ་རེད་ཤག་བུ་འདི་ཚོ་ཕ་ཆོས་དེ་རེད། ཆུ་བརྒལ་སའི་ཁོར་ཡུག་དེ་དེ་འདྲའི་འདྲ་ཞིག་འདུག་ད་ཚང་མ་ལ་དེ། སུ་པ་རི་སྡོང་པོའི་གི་བེད་མཛེས་རྒྱན་སྤྲས་ཅན། ཨ་དེ་མཉམ་ཉིད་ས་སྤྲོད་ཤག་ཨ་མཆོང་ཡིན་མཆོང་། དང་པོ་ཟོག་པོ་ཆུ་བཞི་རྒྱབ་ས་མཉམ་ཉིད། དང་པོ་ཟོག་པོ་ཆུ་བཞི་རྒྱབ་ལ་ས། ཨ་ནི་སྐད་ཤི། དེ་ཁོ་གཉིས་དེ། ཆུང་ཐང་གཉིས་དེ་ག་དུས་རེད་ཤི་ད། མཉམ་ཉིད་གེ། ཟླ་འོད་གེ། ཨོ་ཁེ། ཨོ་ཁེ། ཁོ་ཚོ་ཐེངས་དང་པོ་བརྒལ་ཐབས་ཡོད་ར། ད་ཁོ་གཉིས་དེ་དགེ་གྲོགས་དགེ་གྲོགས་བཞིན་བསྡད་དེ་ཞིག་ག་དྲིས་ཅན་བསྡད་ཞིག་མཉམ་ཉིད་ཁོ་གཉིས། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས། Happy birthday to you. Happy birthday. ཡ་མ་འདི་ཤོག་པ་ལ་བ། ཡ་པ་ལ། ཡ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བཀྲ་ཤིས་བདེ་ལེགས། ཨ་མ་ལགས། ཡ། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨོ་ད་ཕར་ཅིག་ཅག་ཨོ་ཡ་ད། ཡ་པ་ལ་ཕུག་གོ། ཧི་རོ་བ་ཧི་རོ། ད་ཟམ་པ་ཡོག་སོ། ཨ་དེ་good. Very good. ད་ཡོད་ཤོག་ད་ཡོད་ཤོག་ད་ཡོད་ཤོག་ད་ཡོད་མཉམ་ཉིད་ཤོག་མཉམ་ཉིད་ད་ཡོད་དེ་དེ། ཨོ་དེ་ད་བང་གི་ཁ་ད་ཡོད། Thank you. སྐུ་ཚེ་རིང་། ཨ་དེ་ད་གོ་མ་དེ་གོ། ཡ་སྐུ་ཚེ་སྐུ་ཚེ་ད། ཨ་ཞང་ཕེ་ཝ་རིཊ། ཨེ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་དུ་གོ་མ་རེད་ཆོག་བཀྲ་མི། སྐུ་ཚེ་རིང་། ཨ་ཡ་ཡ་ལོ་ཐུགས་རྗེ་ཐུགས་རྗེ། ཨ་ཡ་ད་གོ་མ་རེད། ཨ་ཡ་ཐེང་ཀིའུ། ད་ཇོ་རིན་པོ་ཆེ་གོ་མ་རེད། ཐེང་ཀིའུ། ཡ། ཨ་ཁུ། སྐུ་ཚེ་རིང་། ཨ་ཁུ་ལ་རྟེན་འབྲེལ་ཞུ་ན་ཁ་བཏགས་བྱས། ཡ། ང་མ་རེད་ང་མ་རེད། ད་བུར་ཆེ་ཕོང་། ཡ་འགྲིག་པ་ལ། ཡ་རྟེན་འབྲེལ། ཡ་ད་དེ་རིང་ང་ཚོ་སྤུན་ཀྱག་ཅིག་གི་ནང་ལ་ཡ་ཞལ་ལག་ལ་སྐད་བཏང་སོང་ཨ། ཨ་འདུག་སླེབས་བསྡད་ཡོད་དེ་ཁོང་ཚོ་ཡི་བུ་དེ་ཡེ། དེ་ནམ་མཁའ་ཕ་གི་ཨ་འདི་པ་སངས། ཨ་འདི་ཁོང་དེ་ད་ལྟད་མོ་ལྟ་ཡ་ཞིག་འདི་ནང་ལོགས་ནས། ཡ་ཁོ་དང་པོ་དེ་ཁོང་ཚོ་ཏོག་ཙི་ཚུན་ཆད་ཀྱི་ཟ་གི་ཟ་གི་བྱེད་པོ་རེད། ལི་སིན་དེ་ཆབ་ང་མ་ཞིག་བཏུང་དེ་ཤོག་ད་བཏུང་གི། དེ་རིང་ང་ཚོ་དེ་ཞལ་ལག་ཅིག་ལ་སྐད་བཏང་སོང་ཨ་དུ་སླེབས་ཏེ་ཡོད། འདི་ཡིན། སེམས་ཚོར་ཐུགས་རྗེ་རེད་ལ། ཡ། ཞལ་ལག་ཉོ་ནང་མོ་ཤོག་དེ་ལ་མོ། ཞིམ་པོ། ཞིམ་པོ་ཅིག་རེད། ག་ལེ་གི། འབྲས་ལྡི་ལི་པར་ཡོང་ར་ཡག་པོ་དང་། འབྲས་ལྡི་ལི་ལབ་ན་ད་ཡག་ཤོས་དེ་ཁ་ལག་ནང་ལོགས་ནས། ཅུ་ཞིག་ཞིག་དུ་ར་ལ་དེ། ཧོ། འོ་ན། ཚང་མ་ན་ན་ན་མི་ཏི་སི་ཏི་ཏི་སི། ཏི་སི་སེམས་པ་གུཌ། ཅི་ཀིན་ཆ་ཤ་དམར་པོ་འདི། སྐོར་ནང་པ་དེ་ཡོད་ལ། ཐུ་མ་ཤེས་ད་དེ་ལ་གྲངས་འཛིན་བླུག་ཡོད་ཅི། དེ་ལ་འདྲི་ར་ཡ། དེ་ལོ། དེ་ལ། ངས་ཐུ་མ་ཤེས་ལེན་ལེ་ཡིན་ཧ་མ་སྟ། ཤུ་རྒྱབ། ཙོང་ལོའི་གོ་མེ་ཙོང་གཅིག་ལོ། གཅིག་ལོ་ར། གཅིག་ལོ་དེ་ལས་སེམས་པའི་སེམས་པའི་སྐད་ཆ། སུ་ཡོང་ལོ་ཙ། སྐྱག་སོང་སྐྱག་སོང་། ཁོ་དོ། ཞི་ལ་ཉོ་གནང་དགོས། དེ། མཛེས་མ། ཨང་ང་། ཉོ་གནང་དགོས། དེ། ཉོ་གནང་དགོས། ཨེ་ཉེ། གདོང་མ་རྣམ་འགྱུར་ཡག་པོ་སྟོན་མ་ཤིན་ཚུ་ཤི། རྣམ་འགྱུར་ཡག་པོ་ཞིག་སྟོན་སྙིང་རྗེ་ཞིག་སྟོན། དེ། བུ་མོ་མཛེས་མ་གཅིག་འདིར་དེ། ཀུ་སེ། ཞི་ལ་ཉོ་གནང་དགོས་ཡ་ཆེ། སྤུ་གུ་ཚང་མ་སྤུ་གུ་ཚང་མ་དེ། ང་ཡིན་ངི་ཟེར་ང་ཆུང་ཆུང་ཐོང་ཡ་ང་རང་རེད་ཟེར་ངི་ཆུང་ཆུང་རིང་དེ། ང་ཡིན་ཆེ། ཡ་རིང་སེ་ཟེར་རེད། ཡ་ཡ་ཉོ་གནང་དགོས། འདི་ཅོ་ཅོ་ང་ཚོ་སྐད་བཏང་སོང་ང་ཚང་མ། ཀུ་ས། ཉང་ཉང་སྟ་ལས། ཨའི་ཏེས། ཡ་ཉོ་གནང་དགོས། ད་དེ། ཁོ་ཚང་མ་དེ་ལ་བསྡད་ནས་ཟ་ཡིན། ལྟད་མོ་འདི་ལྟ་གི་དེ། ད་ད་ད་པོ་སི་བྱེད་ཤག་ཡ། ད་ཡག་པོ་གནང་གི་ཡག་པོ་དེ་ནི་སྐད་ཆ་ཡག་པོ་བཤད་ད་ཡ། སྐད་ཆ་ཡག་པོ་ཅིག་བཤད་ད། ང་ཚོ་སང་ཉིན་ཁ་བྲལ་རེད། ད་དེ་ཤིང་ཏོག་དེའི་མིང་ལ་ག་རེ་ཟེར་གི་རེད་ཟེར་ན། ཀླད་པ་ཟེར་གི་འདུག་ལྷོ་ཕྱོགས་བསྡད་མཁན་གྱི་མི་དེ་ཚོས་ཀླད་པ་ཟེར་གི་འདུག་ལ། ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་Red Custard Apple ཟེར། འདི་གི་ཕན་ཡོན་འདྲ་ཞིག་ཞུས་པ་ཡིན་ན་ཁྲག་ཤེད་ཡོད་མཁན་ཚོ་ལ་ཡིན་ན། ཁྲག་ཤེད་མར་ཉུང་དུ་བཏང་ཡས་སོགས་པ་དེ་འདྲས་ལ་ཕན་ཐོགས་འདུག་ཟས་འཇུ་ཡས་ལ་ཕན་ཐོགས་ཆེན་པོ་ཞེ་དྲག་རེད་ཤག་འོ་དེ་འདྲས་ཞིག་འདུག་ད་ལྟ་ཚོས་མི་འདུག་དེ་ཆེན་པོ་ཞུས་དོ། ད་འདི་ཅིག་དུམ་དུམ་ཚོས་ས་ན་འདི་དུམ་དུམ་དུ་ཆགས་ཡོད་ནི་ཞིམ་པོ་ཞིག་ཡོད་རེད། ད་འདི་འདི་རེད་གྲོང་སྡེ་དང་པོའི་གི་ཁྲོམ་ར། འོ་འདི་ཁྲོམ་ར་འདི་ཆ་ཚང་ཆ་མཉམ་འབྲེལ་རེད། ལུགས་ཟུང་བསམ་གྲུབ་གླིང་གི་མཉམ་འབྲེལ་གྱི། ཁྲོམ་ར་ཆགས་བསྡད་རེད། ཉིན་གུང་ཁ་ལག་ཅིག་ཟ་ག་སླེབས་དུས། མཉམ་དུ་སུ་ཡོད་ཟེར་ན། སྡེ་སྲིད་དང་རྒད་པོ་ཅིག་ལ། ཨོ་ཐུགས་རྗེ་གནང་ཐུགས་ལ། ད་དེ་རིང་རྒད་པོ་ཅིག་མཉམ་དུ་ལྷོད་ལྷོད་བྱས་ཉིན་གུང་ཁ་ལག་ཅིག་ཟ་ཅི་འདྲ་མི་འདྲ་བཤད་བྱས། ཡ། ཨོ་འདུག་སེ་སླེབས་ཡིན་པ། རྒན་ལགས་ང་ཚོའི་འདི་རེད། སྦེལ་ཀོབ་སློབ་ཟུར་གྱི་འབྲེལ་མཐུད་པ་དང་ཨ་ནི་རྩིས་པ། དངུལ་གཉེར་ཚང་མ་ཆགས་བསྡད་རེད། ད་ནང་དུ་ཁ་ལག་ཟ་ས་ཟ་ཁང་འདི་འདི་རེད། ཟ་ཁང་འདི་ཡག་པོ་ཡོད་རེད་ཟེར། ཡང་རྣམ་པ་ཚོ་ལ་མ་འོངས་པར་ཕེབས་པ་ཡིན་ན། ཟ་ཁང་འདི་སྐད་གྲགས་ཆེ་དྲགས་འདུག་གཉིས་འདྲ་ཞིག་འདུག་གཅིག་འདི་བྱས་རེད་བ། གཅིག་ག་རེ། ཀུན་ཕན་གླིང་རེད་བ། ཨོ་ཀུན་ཕན་གླིང་འདི་སྐད་གྲགས་ཆེན་པོ་རེད་ཤག་རྣམ་པ་ཚོ་ཕེབས་པ་ཡིན་ན་བཞེས་མོག་བཞེས་ཐུག་ག་རེ་ཡག་པོ་འདུག་ཤོད་ཡིན། ད་རིང་བརྙན་ཐུང་ཐུང་འདི་དེ་འདྲ་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།